ཡ་ཡ། དེ་རིང་ང་ཚོ་ག་རེ་ལབ་ཡིན་ལབ་ན། ཨ་ནི་ད་དེ་རིང་གི་སྦྱང་བྱ། སྦྱང་བྱ་ལབ་ན་ང་ཚོ་དེ་རིང་གི་སློབ་སྦྱོང་བྱེད་ཡ་དེ་ག་རེ་ལབ་ཡ་དེ་ར། ཨ་ནི་དེ་རིང་2021སྤྱི་ཟླ་7པའི་ཚེས་24བྱེད་ར། དང་པོ་དེ་ལ་ག་རེ་ལབ་ཡིན་ལབ་ན། ང་ཚོ་རྒྱུན་སྤྱོད་བྱ་ཚིག་ད་རྒྱུན་སྤྱོད་བྱ་ཚིག་འདི་ལ་མང་པོ་མེད་ད། ཁ་སང་སྔ་མ་མང་པོ་ལབ་ཚར། ཨ་ནི་ཉུང་ཉུང་ཅིག་མ་གཏོགས་མེད་ར། རྒྱུན་སྤྱོད་བྱ་ཚིག་དེ་བྱེད། ཨ་ནི་གཉིས་པ་དེ་ལ་ང་ཚོ་ས་མགོ་ཅན། ཁ་སང་འདི་སྔོན་ལ་མགོ་ཅན་ཡི་གེ་ང་ཚོ་ག་ཚོད་ཡོད་རེད་དྲན་གྱི་འདུག་མགོ་ཅན་ཡི་གེ་འདི་ལ། མགོ་ཅན་ཡི་གེ་གསུམ་ཡིན་པ་ར། ར་མགོ་ཅན། ལ་མགོ་ཅན། ས་མགོ་ཅན་ལབ་ནས། ད་ར་མགོ་ཅན་དང་ལ་མགོ་ཅན་ཁ་སང་ང་ཚོ་ལབ་ཚར་རེད། རེད་མ་རེད། ད་དེ་རིང་ས་མགོ་ཅན་འགྲོ་ཡ་ཅིག་ར། ཨོ། ཨ་ནི་འདི་རྗེས་ལ་ང་ཚོ་འབྲིང་འདི་སྦྱང་བརྡར། འབྲིང་འདི་ལབ་ན་ཧ་གོ་ར། འབྲིང་འདི་ལབ་ན་ང་ཚོ་འ་བར་ད་འདྲ་ཞབས་ཀྱུ་འབྲུ། འ་ད་འགྲེང་བུ་འདེ་ད་ཡ་འདེད་ལབ་ནས་ཡི་གེ་གཅིག་གཅིག་གཅིག་ནས་ཀློག་ཡ་དེ་ལ་ག་རེ་ལབ་ཀྱི་རེད་ལབ་ན། འབྲིང་འདི་ལབ་ཀྱི་རེད་ར། འོ་དེ་སྦྱང་བརྡར་བྱས་ཅིག་ར། ཡ་ཡ། དེ་རིང་སྦྱང་ཡ་འདི་དེ་གསུམ་དེ་རེད་ར། ད་དང་པོ་དེ་ལ་རྒྱུན་སྤྱོད་བྱ་ཚིག་ལབ་ན་ག་རེ་ལབ་ཡིན་ཧ་གོ་སོང་། རྒྱུན་ལབ་ན་ག་རེ་ལབ་རེད། ཧ་གོ་ཡོད། ག་ལན་པ། རྒྱུན་ལབ་ཡ་དེ་ག་རེ་ལབ་ཧ་གོ་ཡོད། རྒྱུན་སྤྱོད་བྱ་ཚིག་ལ་ར། རྒྱུན་སྤྱོད་བྱ་ཚིག་ལབ་ཡ་དེ་ག་རེ་རེད། འགྲེལ་བཤད་རྒྱབ་ལབ་ཟེར་ན་རྒྱབ་ཐུབ་ས་རེད། རྒྱབ་ཐུབ་ས་མ་རེད། ད་རྒྱུན་ལབ་ཡ་དེ་ང་ཚོ་ནམ་རྒྱུན་ལབ་ཡ་དེ་ར། རེད་མ་རེད། དུས་རྒྱུན་དུ། རེད། ཨ་ནི་དབྱིན་ཇི་ནང་ལོགས་ལ་ག་རེ་ཡུ་ཤུ་ལི་ལབ་ཡ་བྱས་པ་དེ་མ་རེད། རྒྱུན་དུ་བྱེད། སྤྱོད་ལབ་ཡ་དེ་བེད་སྤྱོད་བྱས་པ་ར། དབྱིན་ཇི་ནང་ལོགས་ཡུ་སི་བྱས་པ་དེ་ར། ར། སྤྱོད་ལབ་ཡ་དེ་ཡུ་སི་བྱས་པ་དེ་ར། ད་བྱ་ཚིག་ལབ་ཡ་དེ་ཧ་གོ་ར། བྱ་ཚིག་ལབ་ཡ་དེ་ག་རེ་ལབ་ད། བྱ་ཚིག་ལབ་ན་ཝརབ། བྱ་ཚིག་ལབ་ན་ཝརབ། ད་ནམ་རྒྱུན་བེད་སྤྱོད་བྱེད་ཡ་གི་བྱ་ཚིག་ལབ་དགོས་རེད་ད། རེད་བ། ཨོ་ཡ། ཧ་གོ་སོང་། རྒྱུན་སྤྱོད་བྱ་ཚིག་ལབ་ཡ་དེ། ད་དེ་ང་ཚོ་བསླབ་ཚན་དེ་ག་ཚོད་རེད་ལབ་ན་བསླབ་ཚན་དྲུག་པ་ཞིག་ར། ཨ་ནི་ཤོག་གྲངས་དེ་ག་ཚོད་ལབ་ན་ཤོག་གྲངས་31དེ་ཞིག་ར། ཡ། ད་དེ་རིང་2021སྤྱི་ཟླ་7པའི་ཚེས་24དེ་ཕྱིར་ར། ད་བྱ་ཚིག་འདི་ལ་ག་རེ་ཡོད་ལབ་ན་དང་པོ་འདི་ལ་གནམ་ལ་མཆོང་བ་རེད་བ། གནམ་ལ་མཆོང་བ་ལབ་འདི་ནང་ལོགས་ལ་ཧ་གོ་དེ་ཙམ་ཅིག་བྱ་ཚིག་དང་མིང་ཚིག་དེ་ཧ་གོ་དེ། བྱ་ཚིག་ག་རེ་བྱ། མིང་ཚིག་ག་རེ་བྱ་གོ་དེ། ང་མཐོང་གི་མི་འདུག་ང་མཐོང་གི་མི་འདུག་དགོངས་དག་དགོངས་དག་སི་ཀིན་ཤེར་བྱེད་པའི་སི་ཀིན་ཤེར་བྱེད་མི་འདུག་ད་གིན་ལབ་ར་ནི། ཨོ། ད་མཐོང་གི་འདུག་ཡ་ངས་ཁྱེད་རང་ཚོ་ད་གིན་མཐོང་ཡོད་ཤག་ཤག་བྱེད་དེར་ད། ད་མཐོང་གི་འདུག་མཐོང་གི་འདུག་ཡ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 ། ཨ་ནི། ད་གིན་ལན་ད་ལྟར། ཡིན་ན་ང་ཚོ་ད་དེ་རིང་འདིར་ར། ཀོ་རི་ཏེ་ཞིག་ང་མགྱོགས་པོ་མགྱོགས་འགྲོ་ད་ད་གིན་འགྲེལ་བཤད་བྱ་དེ་གོ་ཚར་ར། ཡ་ད་ང་ཚོ་དེ་རིང་ལབ་ཡ་དེ་གསུམ་དེ་ཕྱིར་ར། རྒྱུན་སྤྱོད་བྱ་ཚིག་ས་མགོ་ཅན། འབྲི་དེབ་སྦྱང་བརྡར་བྱས་ནས་དེ་ཚོ་གསུམ་ཡོད་རེད་ར། ཨོ་ཨོ། ཡ། ད་དེ་ནས་རྒྱུན་སྤྱོད་བྱ་ཚིག་དེ་ཕྱིར་ར། ད་རྒྱུན་སྤྱོད་བྱ་ཚིག་དེ་ལ་ག་རེ་ཡོད་རེད་ལབ་ན། གནམ་ལ་མཆོང་བ། ང་ཚོ་བསླབ་ཚན་རྒྱུན་སྤྱོད་བྱ་ཚིག་དེ་བསླབ་ཚན་ག་རེ་རེད་ལབ་ན་བསླབ་ཚན་དྲུག་པ་དེ་ཕྱིར་ར། ཤོག་གྲངས་31དེ་ཕྱིར་ར། ཨ་ནི་གནམ་ལ་མཆོང་བ་ལབ་འདི་ནང་ལོགས་བྱ་ཚིག་ག་རེ་བཞག་མིང་ཚིག་ག་རེ་བཞག་འོ་དེ་ཙམ་ཞིག་ལབ་ད། མཆོང་བ། བྱ་ཚིག་གནམ་ལ་ལབ་འདི། གནམ་ལབ་འདི། གནམ། གནམ་ལབ་ན་ང་ཚོ་མིང་ར་རེད་མ་རེད། གནམ་ལབ་འདི་མིང་ཚིག་རེད་ར། གནམ་ལབ་འདི་མིང་ར་རེད་མ་རེད། རེད། ཨོ་ཡ། དེ་ལ་མིང་ཚིག་ལབ་ཀྱི་རེད། མཆོང་བ་ལབ་དེ་བྱ་ཚིག་ར། འོ་དེ་འགྲིག་འདུག་ད་འདི་ནི་ཏིས་རབ་བྱེད་སླེབས་དེ། ཏིས་རབ་བྱེད་སླེབས་མི་འདུག་དེ་རེད། སླེབས་མི་འདུག་ཨ་ནི་དེ་ཅི་ལ། ཁྱེད་ཚོ་མང་པོ་སླེབས་ས་མ་རེད། ཨོ་གསུམ་མ་སླེབས་མི་འདུག་གསུམ་མ་སླེབས་མི་འདུག་བསྟན་འཛིན་ག་རེ་དེ་བཟང་མོ་དང་དེ་ཚོ་ད་ཁྱེད་རང་ཚོ་གསུམ་རེད། འཛིན་གྲྭ་གཉིས་པ་ཆ་དེ་ཡག་པོ་སླེབས། འཛིན་གྲྭ་གཉིས་པ་ཆ་དེ་ཡག་པོ་སླེབས་དེ་ད། དེ་སྔོན་འཛིན་གྲྭ་གཉིས་པ་ཆ་བྱས་རོགས། ཁོ་ཚོ་ཚང་མ་ཡག་པོ་སླེབས་དེ་ད། ཡ་ཡ། ཨ་ནི་དེ་བཟང་མོ་ལོ་ད། ཨ་ནི་དེ་ཡ་དེ་བཟང་མོ་ལ། གཞས་ཉན་པ། གཞས་ཉན་པ་ནང་ལོགས་ལ་རྗེས་འཇུག་བྱ་ཚིག་འདི་ག་རེ་ཤག་ཧ་གོ་སོང་། ང་ཧ་གོ་མ་སོང་། རྗེས་འཇུག་བྱ་ཚིག་ལ་དོན་དག་ཧ་གོ་སོང་། ཧ་མ་གོ། ནམ་རྒྱུན་བེད་སྤྱོད་བྱེད་ཡུལ་ཤུལ་ལས་ད་ལྟ་ཝརབ། ཝརབ་ལབ་ན་ཧ་གོ་ར། ཝརབ་ལབ་མ་རེད། བྱ་ཚིག་ལ་ང་ཚོ་ལས་ཀ་བྱེད་ཡ་གི་ཚིག་དེ། ཨ་ལེ་ཝརབ། ཝརབ། ཝརབ་ནི་ག་རེ་བྱ་འདི་ནང་ལོ། ཉན་པ། ཉན་པ་ལབ་དེ། དེ་གཞས་ལབ་དེ་མིང་ཚིག་ཅིག་ར། ཨ་ལེ། ཡ་ཡ་ཡ། ཉན་པ་ལབ་བྱ་ཚིག་ད་འདི། འདི་ག་རེ་ངུ་བ། ངུ་བ་ལབ་ན་ཧ་གོ་ཡ། ངུ་བ་ལབ་དེ་ག་དུས་ངུ་གི་རེད་ཧ་གོ་ཡ། སེམས་པ་སྐྱོ་དུས། ཨ་ནི་སེམས་པ་སྐྱོ་དུས་མ་གཏོགས་ངུ་གི་མ་རེད། ངུ་གི་མ་རེད། སེམས་པ་དགའ་ནས། སེམས་པ་དགའ་ནས་ངུ་ཡ་ཡོད་རེད། ཡ། སེམས་པ་དགའ་ནས་ངུ་ཡ་ཡོད་ད། ང་ཚོ་ཕ་མ་མ་ཐུག་ནས་ཡུན་རིང་པོ་འགྲོ་རྗེས་ནས་ཕ་མ་འདྲ་བོ་ཐུག་པ་ཡིན་ན་ཡང་ངུ་ཤོར་ར་རེད་མ་རེད། ཡ། འོ་འདི་དགའ། འདི་འདྲ་ཡོད་རེད། ངུ་བ་ཅིག་ར། ཀྲའི། ཨ་ནི་ཏིས་ཐུབ་ཐུབ་ལ་དེ་ཀློག་ད་ཡ། ཏིས་ཐུབ་ཐུབ་ལ། ཐང་ལ་རྒྱུག་པ། ཐང་ལ་རྒྱུག་པ་ལབ་ན་ཧ་གོ་ཡ། དེ་རྒྱུག་པ་ལབ་ན་ག་རེ་ཧ་གོ་ཡ། དོན་དག་ཧ་གོ་སོང་། Running on the ground. ད་ལྟ་རེད། ད་ལྟ་ཧ་གོ་སོང་། ཨ་ནི་འདི། རྩེད་མོ་རྩེ་བ། ཧ་གོ་ཡ། Playing together. པི་ལེ་ར། པི་ལེ་ར་རྩེད་མོ་རྩེ་བ། ཡ་ཡ་ནི་ཙམ་ཅིག་ལ་དེ་ལ་ད། ཞབས་བྲོ་འཁྲབ། ཞབས་བྲོ་འཁྲབ་པ། ཞབས་བྲོ་འཁྲབ་པ་ལབ་ན་ཧ་གོ་ཡ། གཞས་འཁྲབ་པ། གཞས་འཁྲབ་པ། ཞབས་བྲོ་འཁྲབ་པ་ར། རྐང་པ་དང་ལག་པ་དེ་ཚོ་གཡབ་ནས་འཁྲབ་ར་རེད་མ་རེད། རེད། ཡ་ཡ། ད་འདི་སྐབས་སུ་ཞབས་བྲོ་ལབ་ཡ་དེ་རེད། ཡང་ཞབས་བྲོ་ལབ་ཡ་དེ་མིང་ཚིག་ཅིག་ར། འཁྲབ་པ་ལབ་ཡ་དེ་དེ་རེད། ད་ཡང་དེ་བྱ་ཚིག་ཅིག་ག་རེ་བྱས་ནས་བྱ་ཚིག་ཡིན་མིན་ག་འདྲ་བལྟ་དགོས་ལབ་ན། ང་ཚོ་འཁྲབ་པ་ལབ་དུས་ག་རེ་གོ་གི་རེད་ལབ་ན། ལག་པ་གཡུག་པ་འདྲ་བོ་དང་རྐང་པ་གཡུག་པ་འདྲ་བོ་གོ་གི་ར་རེད་མ་རེད། རེད། བྱ་བ་ཅིག་བྱེད་པ་གོ་གི་ར། འོ་དེ་དུས་བྱ་ཚིག་ལབ་གི་རེད། ཧ་གོ་སོང་ར། ཡ་ཡ། ད་དེ་དེ་ངུ་ཡོད་ས་རེད། དེ་ཐུབ་ཐུབ་ལ། ལ། ག་ཅི་སོང་། ལ། ཨ་ནི་འདི་བྱེད་ར། ད་ང་ཚོ་འདི་རེད། ད་ང་རྗེས་འཇུག་བྱ་ཚིག་དྲུག་བྱེད་ད། ད་ལྟ་གནམ་ལ་མཆོང་བ་ལབ་དེ་བྱེད་ར། ཨ་ནི་འདི་ཀློག་ད་ཡ། གཟུགས་པོ་ཡང་། གཟུགས་པོ་ཡང་ན་གནམ་ལ་མཆོང་ཐུབ། དོན་དག་ཧ་གོ་སོང་། གོ་ཚོད་མ་སོང་། ཡང་ལབ་དེ་ཧ་གོ་སོང་། གཟུགས་པོ་དེ་ཧ་གོ་ར། གཟུགས་པོ་ལབ་ན་ང་ཚོ་གཟུགས་པོ་ཡ། བོ་ཌི་ལབ་ན་ཧ་གོ་ར། ཨ་ནི་ཡང་ལབ་ཧ་གོ་ཡོད། ཡང་ན། ཡང་ལབ་དེ། ཡང་ལབ་དེ་ང་ཚོ་འདི་རེད། ང་ཚོ་ཁ་སང་སྔ་མ་སྦྱིན་ཚིག་ནང་ལ་སྦྱངས་ཡིན་པ་ནི་ཡང་བ་དང་ལྕི་བ་ལབ་སྦྱངས་ཡིན་པ། དྲན་མི་དེ། དྲན་མི་དེ། ཡ་ཡ། ཡང་ལབ་དེ་ང་ཚོ་ཡང་པོ་ཅ་ལག་འདྲ་བོ་ཅན་ཅ་ལག་ཡང་པོ་རེད་ཤག་འདི་ཅ་ལག་ལྗིད་ཁོག་ཆེན་པོ་དེ་འདི་ཅ་ལག་ཡང་པོ་དེ་ལ་ཧ་གོ་སོང་ར། གོ་ཚོད་སོང་། ཡང་ན། དེ་གཟུགས་པོ་ཡང་པོ་ཡོད་པ་ཡིན་ན་ག་རེ་བྱེད་ཐུབ་རེད། གནམ་ལ་མཆོང་ཐུབ་ཀྱི་རེད། རེད་མ་རེད། རེད། གཟུགས་པོ་རྒྱགས་པ་ཅིག་ལྗིད་ཁོག་ཆེན་པོ་ཡོད་པ་ཡིན་ན་གནམ་ལ་མཆོང་ཐུབ་ཀྱི་རེད། དཀའ་ལས་ཁག་པོ་རེད། ཨོ་དེ་རེད་དེ་རེད། བྱས་ཙང་གཟུགས་པོ་ཡང་ན་གནམ་ལ་མཆོང་ཐུབ་ར། རེད། ཡ་ད་དེ་བྱེད་ར། ཨ་ནི་དེ་བྱེད་ལ་དེ་བཟང་མོ་ལ་དེ་ཀློག་དང་། མི་30་པོ་རེད་ད། ཁྱེད་རང་ཚོ་ཡང་ཀློག་ཡ་མང་པོ་གོ་གི་ར། ཡང་ཁེ་བཟང་རེད་ད་ཡང་། ཡ་ཡ། དེ་ལ་ད། སེམས་པ་སྐྱིད་པོ་ཡང་། མ་རེད། སེམས་པ་སྐྱིད་པོ་ཡོང་ཆེད་ཉན། མ་རེད། གཞས་ཉན། གཞས་ག་རེ་བྱས་ནས་ཉན་དགོས་རེད་ང་ཚོ། དོན་དག་ཧ་གོ་སོང་། ཡ། གཞས་ག་རེ་བྱས་ནས་ཉན་དགོས་རེད་ལབ་ན། སེམས་པ་སྐྱིད་པོ་ཡོང་ཆེད་དུ། དེ་ནི་ད་ལྟ་རེད། ད་ལྟ་རེད། ཡ་ཡ་ཡ་ཡ། ད་འདི་རྗེས་ལ་དེ་ཡིན་ད། བསྟན་འཛིན་མཐུ་སྟོབས་ལགས་ཡིན་ད། དེ་མཐུ་སྟོབས་ལགས། ལ། དེ་མཐུ་སྟོབས་ལགས་འོང་དེ་ལ་ད་དེ་ག་རེ་བྱ། ངུ་བ། དེ། སེམས་སྡུག་སེམས་སྡུག་ནས་ངུ་བ། ག་ལ་དོན་དག་ཧ་གོ་སོང་། ཧ་གོ་མེད། སེམས་ལབ་ན་ཧ་གོ་ཡོད། སེམས་འདི་ལབ་ན་སེཌ་ར། སེཌ་མ་རེད། I'm sad. རེད་མ་རེད། རེད། ཨ་ནི་སེཌ་བྱས་ན་ག་རེ་བྱེད་རེད། དེ་རྗེས་ལ་ག་རེ་བྱེད་རེད། སེཌ་བྱས་ན། ངུ་ར་རེད་མ་རེད། རེད། I'm sad then I'm cry ར། ཡ་དེ་བྱེད་ར། ཡ་ཡ་ཨ་ནི་དེ་རྗེས་ལ་འདི་ཀློག་དང་ཡ། དེ་ད་ལྟ་དེ་ཀློག་དང་ཡ། ཐང་ལ་རྒྱུག་པ། ང་འོང་ཐང་ལ་རྒྱུག་པ་དེ། ཞོགས་པ་ཞོགས་པ་སྔ་མོར་སྔ་མོར་ལངས་ནས་རྒྱུག་པ། ཞོགས་པ་ལབ་ན་ཧ་གོ་ར། Morning. ཨ་ནི་ཞོགས་པ་སྔ་མོ་ལབ་ན་ཧ་གོ་ར། ཞོགས་པ་སྔ་མོ་སྔ་མོ་ཡར་ལངས་ནས་ག་རེ་བྱེད་ཀྱི་རེད། རྒྱུག་ཤར་ལེན་ཡ་ར། ཧ་གོ་སོང་། ཨོ་ཁེ། ཡ་ཡ་ཡ་ཡ། ད་འདི་ཙམ་ཞིག་ལ་འདི་ཀློག་དང་། རྩེད་མོ་རྩེ་བ། ང་ཚོ་མཉམ་དུ་རྩེད་མོ་རྩེ། ཡ་ཡ་ད་དེ་ཚོ་དེ་དོན་དག་ཧ་གོ་འདུག་ར། ལས་སླ་པོ་རེད་འདུག་རེད། ཡ་དེ་ནི། ང་ཚོ་རྩེད་མོ་རྩེ་ཚར་ནས་ཁ་ལག་ཟ། ད་ང་ཚོ་རྩེད་མོ་རྩེ་ཚར་ནས་ཁ་ལག་ཟ་ར། དེ་ཡང་ཧ་གོ་འདུག་ཧ་གོ་འདུག་ཡ་ཡ་ད་དེ་ཚོ་དེ་འགྲེལ་བཤད་རྒྱག་དགོས་ཡ་མི་འདུག་རེད་མ་རེད། རེད། ཨ་ནི་མ་འགྲོ་གི་ཡིན་ད། ད་ཆུ་ཚོད་3་ཆེན་པོ་རེད་ད་དེ་རེད། ཆུ་ཚོད་3་ཡང་ཀློག་ཡ་མང་པོ་རག་གི་རེད། ད་གོ་སྐབས་མང་པོ་རག་གི་རེད། ཡང་ཁེ་བཟང་རེད། རེད་མ་རེད། རེད། གཅིག་གཅིག་ལ་སྤྲད་ས་ད་ཕྱི་དྲོ་ལ་ཡིན་ཟེར་ར། ད་ཕྱི་དྲོ་ལ་བྱ། ཡ་དེ་ནི། ཨ་ནི་ད་ཕྱི་དྲོ་འདི་ཀློག་ད་ཡ། ད་ཕྱི་དྲོ་ལ་བྱ་དྲན། ད་ཕྱི་དྲོ་གོ་དེ། དེ་མེད་ན་ཙམ་ཞིག་ལ་ཁྱེད་རང་ཀློག་ཤེས་ན་འགྲིག་ས་རེད་ཡ། གནམ་ལ་མཆོང་བ། གཞས་ཉན་པ། སློབ་དེབ་ནང་གི་ཡི་གེ་དང་རི་མོ། དོན་དག་ཧ་གོ་སོང་། སློབ་དེབ་ནང་ལ་ཡི་གེ་དང་རི་མོ་ཡོད་རེད། ང་ཚོ་འཛིན་གྲྭ་གཉིས་པའི་བསླབ་དེབ་ཅིག་ཡོད་རེད་བ། འཛིན་གྲྭ་གཉིས་པའི་བསླབ་དེབ་དེའི་ནང་ལ་ཡོད་པའི་ཨ་ནི་ཡི་གེ་དེ་དེ་ར་གནམ་ལ་མཆོང་བ་འདྲ་དང་གཞས་ཉན་པ་ལ་ཅིག་ཡོད་ར། ཡི་གེ་དེ། དེ་ཕྱི་ར་ཨ་ནི་ད་དེ་རི་མོ་དེ་ར་གནམ་ལ་མཆོང་དེ་མི་དེ་ཚོ་རི་མོ་འདྲ་བོ་བཞག་རེད། རེད་མ་རེད། རི་མོ་བྲིས་རྒྱུ་རེད་དོ། འོ་དེ་ལབ་རེད། ད་ངས་ད་གི་འདི་ལ་ཡིན་པ་ང་ཚོ་རྒྱུན་སྤྱོད་བྱ་ཚིག་དེ་སློབ་ཚན་ང་ཚོ་སློབ་ཚན་དྲུག་པ་རེད། ཤོག་གྲངས་38ནང་ལོགས་རེད་ལ་ཡིན་པ། འོ་འདི་རེད། སློབ་དེབ་འདི་ནང་ལོགས་ལ་ད་ག་རང་ཡོད་རེད་ད་ར། ཡ་ཡ། སློབ་དེབ་རག་ཚར་རེད་ད། ཁྱེད་ཚོ་དེ་ཡུ་རོབ་ནང་སློབ་དེབ་རག་ཚར་དྲན་སོང་ད། རེད། རག་སོང་། རག་སོང་། དེ་སང་མོ་ག་རེ་རེད། དེ་སང་མོ་ཨ་རེད་མ་རེད། དེ་སང་མོ་དང་དེ་དེ་གཉིས་ཨ་རི་ལ་ཡོད་ར་རེད་མ་རེད། ཡ། ཨ་རི་ལ་ད་ལྟ་རག་ཡོད་ཀྱི་མ་རེད་དྲན་སོང་། རག་མ་སོང་ལབ་དུས། རག་མ་སོང་། ཡ་ཡ། ད་ང་ཚོ་འདི་ཡིན་ད་འོ་ཡ། ད་ང་ཚོ་འདི་སྔོན་ལ་ང་ཚོ་མགོ་ཅན་ཡི་གེ་ག་ཚོད་འགྲོ་རེད་དྲན་འདུག་ཨིན་གྱི་ཁྱེད་རང་ཚོ་ལ་མགོ་ཅན་ཡི་གེ་གཉིས་ལྷག་ཡིན་པ་ག་རེ་རེད། རང་མགོ་རང་མགོ་དང་ལ་མགོ། ར་མགོ་ཅན་དང་ལ་མགོ་ཅན་ར། ད་དེ་རེད་ས་མགོ་ཅན། དེ་འགྲོ་ཚར་ན་ང་ཚོ་ག་རེ་བྱེད་ཀྱི་རེད་ལབ་ན་མགོ་ཅན་ཡི་གེ་ཚང་མ་འགྲོ་ཚར་རེད་ར། རེད། ད་ཁྱེད་རང་ཚོ་ཧ་གོ་དགོས་དེ་རེད། ད་དེ་སྔོན་ལ་ང་ཚོ་ར་མགོ་ཅན་ག་ཚོད་འགྲོ་ལབ་ན་ར་མགོ་11་རེད། ར་མགོ་11་ཡོད་ར། ར་མགོ་12་ལ་མགོ་10། ར་མགོ་12་ཡོད་ར། ར་མགོ་12་ཡོད་རེད། ལ་མགོ་10་ཡོད་རེད། ས་མགོ་11་ཡོད་རེད་ར། ཨ་ནི་ང་ཚོ་དེ་ཁྱེད་རང་ཚོ་ད་ངས་རྗེས་ནས་ཅིག་སྦྱངས་ཡོད་ར། ར་མགོ་ཅན། དཔེར་ན་12ཅིག་ད་ཁ་སང་སྔ་མ་ཁྱེད་རང་ཚོ་བྲིས་ཡོད་ན་དེ་རང་མགོ་ཅིག་12ཅིག་བྲིས་ཡོད་རེད་བ། འདི་མ་གཏོགས་ཡང་གཞན་པ་རང་མགོ་ཅིག་བྲིས་ཡ་ཡོད་མ་རེད་ད་ལོ། ཨ་ནི་དེ་ནོར་འགྲོ་གི་རེད། ཨོ་ཨོ། ཡ་ཡ། ད་ང་ཚོ་ས་མགོ་ཅིག་དེ་རིང་ང་ཚོ་ས་མགོ་ཅིག་སྦྱང་གི་ཡིན་ར། ས་མགོ་ཅིག་ག་ཚོད་ཡོད་རེད་ལབ་ན། ས་ཀ་བཏགས་སྐ་བྱེད་ར། ད་ང་ཚོ་ག་རེ་ཧ་གོ་གི་རེད་ལབ་ན། དེ་དུས་ཕྱིན་ནས་བྲིས་ཡ་དེ་ག་རེ་བྱས་ནས་བྲིས་ཡོད་རེད་ལབ་ན། ས་ཀ་བཏགས་སྐ་ལབ་ཡི་གེ་དེ་བོད་ཀྱི་ནང་ལོགས་ལ་ཡོད་རེད་ཡོད་མ་རེད་རོ། ང་ཚོ་བྲིས་ཡ་ག་རེ་ན་བྲིས་ཆོག་གི་རེད། དེ་ཡང་བོད་ཡིག་ནང་ལོགས་ནམ་རྒྱུན་བེད་སྤྱོད་བཏང་ཡ་འདུག་མི་འདུག་ལྟ་དགོས་ར། རེད་མ་རེད། རེད། ད་དེ་འདི་ས་ཀ་བཏགས་སྐ་ལབ་ཡ་དེ་བོད་ཡིག་ནང་ལ་ཡོད་རེད་ཡོད་མ་རེད། ག་རེ་བྱས་ནས་ད་ལྟ་དགོས་རེད་ལ། ག་འདྲས་བྱས་ནས་ལྟ་ཡ་རེད་ལབ་ན། ཨ་ལས་ས་ཀ་བཏགས་ཅིག་ཡོད་དེ་ཡོད་མ་རེད་ལབ་ན། དོན་དག་ག་རེ་བསྟན་གྱི་འདུག་མི་འདུག་ལྟ་ཡ་རེད་རོ། ད་དེ་ལྟ་དུས་ང་ཚོ་སྐལ་བཟང་ལབ་ཡ་དེ་མི་གི་མིང་རེད། རེད་མ་རེད། རེད། ཨོ་སྐལ་བཟང་ལབ་ཡ་དེ་མི་གི་མིང་རེད། འདི་གང་ལ་ས་ཀ་བཏགས་སྐ་ལ་སྐལ་བྲིས་དུས་ཙམ་པ་ལ་ས་ཀ་བཏགས་སྐ་ཡོད་རེད་ལབ་ནས་ས་ཀ་བཏགས་སྐ་དེ་བོད་ཡིག་གི་ནང་ལ་ཡོད་པ་ཧ་གོ་བྱེད་དགོས་རེད་ར། དེ་མ་གཏོགས་ཡང་གཞན་ས་ལ་བཏགས་སླ། ས་བ་བཏགས་སྦ་ལབ་ནས་ཡོད་རེད། ས་འོག་ལ་ཟ་ཅིག་བྲིས་ནས་ས་ཟ་ལབ་ནས་ས་འོག་ལ་ཟ་ཅིག་བྲིས་བཞག་ན་འགྲིག་གི་རེད། ཨིན། བོད་ཡིག་མི་ཤེས་མཁན་ཅིག་ཡིན་ན་བྲིས་སྲིད་ར། རེད་མ་རེད། ས་འོག་ལ་ཟ་ཅིག་བྲིས་སྲིད་ར། རེད་མ་རེད། ས་ས་བཏགས་ས്་འགྲོ་ལབ་ནས། ཡིན་ན་འདི་བོད་ཡིག་ནང་ལ་ཡོད་མ་རེད་རོ། ཡ་ཡ། ད་འདི་བོད་ཡིག་ནང་ལ་ཡོད་མེད་ག་འདྲ་ཧ་གོ་དགོས་ལ། ང་ཚོ་དོན་དག་ག་རེ་བསྟན་གྱི་ཡོད་མེད་དེ་ལྟ་ཡ་རེད་རོ། ཨོ་ས་ཀ་བཏགས་སྐ། སྐལ་བཟང་ལབ་ཡ་དེ་བྱས། ས་ཀ་བཏགས་སྐ་འདི་ཨ་ནི་ང་ཚོ་སྒོ་ཁ། སྒོ་ཁ་ལབ་ན་ཧ་གོ་ཡོད། སྒོ་ཁ་ལབ་ཡ་དེ་ང་ཚོ་སྒོ་འགྲམ། སྒོ་ལབ་ན་ཧ་གོ་ར། ང་ཚོ་ཌོ་ར་ལབ་ན་ཧ་གོ་ར། ཌོ་ར། ཨོ་ཧ་གོ་ཡོད། དེ་ཌོ་ར། སྒོ་ཁ་ལབ་ན་ད་སྒོ་འགྲམ་ལ་རོ། ཡ་ཡ། སྒོ་ཁ་དེ་བྱས། ཨ་ནི་སྔ་ལབ་ཡ་དེ་ད་ང་ཚོ་ནམ་རྒྱུན་དེ་ཡོད་ར། ཨ་ནི་སྔ་མོ་ལབ་ཡ་དེ་བྱས་ར། ཞོགས་པ་སྔ་མོ་ལངས་ནས་འགྲོ་ལབ་ཡ་དེ་ར། སྔ་མོ་དེ་བྱས། ཨ་ནི་ས་ཉ་བཏགས་སྙ། སྙ་ལབ་ཡ་དེ་ག་རེ་ཡོད་རེད་ལབ་ན། ང་ཚོ་སྙི་མོ་ར། ཞེ་སྙི་མོ། ས་ཏ་བཏགས་སྟ་དེ་ལ་ག་རེ་ཡོད་རེད་ལབ་ན། ཨ་ནི་སྟ་རེ། སྟ་རེ་ལབ་ན་ཧ་གོ་ཡོད། ཧ་གོ་ཡོད། དེ་ལ་ག་ལ་ཡིན་གྱི་ང་དྲན་པ་ཅིག་ཞིག་ག་རེ། ཨིན་ཇི་ཧ་གོ་མེད། ཧ་གོ་མེད། ཡ་ཡ། གང་ལྟར་ཚེར་མ་སྟོན་ཡ་དེ་ར། འདི་ཚང་མ་ཧ་གོ་ཡོད། འདི་ཚང་མ་ཧ་གོ། སྟ་རེ་ལབ་ཡ་དེ་ཧ་གོ་ཡོད། སྟ་རེ་ལབ་ཡ་དེ་ག་རེ་ཡིན་གྱི་ནང་ལ་ཧ་གོ་ཡོད། རྒན་ལགས་ང་ལ་ཡ། དེང་སང་ཁྱེད་རང་ལབ་ཡོང་། སྟ་རེ་ལབ་ན་དེ་ལོང་མ་ར། སྟ་རེ་ལབ་ཡ་དེ་ཚེར་མ་སྟོན་ཡ་དེ། ཚེར་མ་དེ་ཚོ་གཏུབ་བྱེད་དེ་ནས་ཡོད་ར། ཧ་གོ་མེད། ཧ་གོ་མེད། ཁ་ལག་བཟོ་དུས་ཁྱེད་རང་ཚེར་མ་དེ་ནས་གཏུབ་མ་རེད། རེད་མ་རེད། ཚེར་མ་གཏུབ། ཤ་གཏུབ། འོ་དེ་གཏུབ་ཟེར་དེ་དེ་ལ་ག་ལབ་ཀྱི་རེད། གྲི་འདྲ་བོ་ལབ་ཀྱི་ར། གྲི། ཨ་ལེ། འདི་འདྲ་ཆེན་པོ་ཆེན་པོ་ཤིང་དེ་ཚོ་གཏུབ་ཡ་དེ་ལ་ག་ལབ་ཀྱི་རེད། སྟ་རེ་ལབ་ཀྱི་རེད་ར། ཨ་ལེ། ཡ་ཡ། སྟ་རེ། ཨ་ནི་ས་ད་བཏགས་སྡ། སྡེ་ཚན་དེ་བྱས་ར། ས་ད་བཏགས་སྡ་འགྲེང་བུ་སྡེ། ཚ་ན་ཚེ། སྡེ་ཚན། སྡེ་ཚན་ལབ་ན་ཧ་གོ་ཡོད། སྡེ་ཚན་ལབ་ན་ང་ཚོ་མི་མང་པོ་འདྲ་བོ་བྱས་ན། མི་100་འདྲ་བོ་བྱས་ན་མི་10་10་10་བཟོ་ནས་ཡང་ཚོགས་པ་འདྲ་བོ་བཟོ་ཡ་དེ་ལ་ག་ལབ་ཀྱི་རེད། སྡེ་ཚན་རོ། ཡི་གེ་འདྲ་བོ་ཡིན་ན་ང་ཚོ་ཀ་ནས་ཡི་གེ་ཨ་བར་དེ་ས་བཅད་ཡི་གེ་ག་ཚོད་ཡོད་རེད། ཡི་གེ་30་ཡོད་རེད་བ། རེད་མ་རེད། ས་བཅད་30་དེ་ང་ཚོ་ཕར་སྡེ་ཚན་བྱས་ན་སྡེ་ཚན་ག་རེ་ཡོད་རེད་ལབ་ན། སྡེ་ཚན་བདུན་དང་ཕྱེད་ཀ་ཡོད་རེད་ར། ཕྱེད་ཀ་ག་འདྲ་ཟེར། ཀ་ཁ་ག་ང་དེ་སྡེ་ཚན་གཅིག་བཞག་ཅ་ཆ་ཇ་ཉ་དེ་སྡེ་ཚན་གཅིག་བཞག་ན་དེ་འདྲ་བྱས་ནས་སྡེ་ཚན་ཕྱེ་གི་རེད། རེད་མ་རེད། ཨོ་ཡ། ད་སྡེ་ཚན་ལབ་ན་འདི་འདྲ་བྱས་ལ་ལབ་དགོས་རེད་ར། ཨ་ནི་དེ་རྗེས་ལ་ས་ན་བཏགས་སྣ། བསྟན་འཛིན་མཐུ་སྟོབས་ལགས་ཡོད། བསྟན་འཛིན་མཐུ་སྟོབས་ལགས། ཡ་མ་བསྟན་བཟང་མོ་ཀློག་དང་། དེ་འདྲ་ས་བསྟན་བཟང་མོ་ཀློག་དང་། སྣ། སྣ་ཚོགས། ཨོ་ཡ་དེ། པ། སྣ་ཚོགས། པོ་པོ། སྣ་ཚོགས་ལབ་ན་ཧ་གོ་ཡོད། ཡ། སྣ་ཚོགས་ལ་ཅ་ལག་འདྲ་མི་འདྲ་ཡོད་འཇོག་ར། པོ་པོ་ལབ་ན་ཧ་གོ་ཡོད། སྤོབས་པ་ལབ་ན་ཡ་ང་ཧ་གོ་ཡ། ཡ་ང་ཧ་གོ་ཡ། ཡ་མཚམས་སྐྱིད་ཧ་གོ་ཡོད། ཧ་གོ་ཡོད། ཅི་ཏི་ཏི་ཧ་གོ་ཡོད་ཏིན་ཏི་ཏི་ལ། སྤོབས་པ་ལབ་ན་ཧ་གོ་ཡོད་ཏིན་ཏི་ཏི་ཁ་ལ་ཡིན་ས་རེད། ཡ་ཡ་ནི་འདི། སྦལ་པ། སྦལ་པ་བྱེད་ར། སྦལ་པ་རྐྱང་ཚར་ར་ང་ཚོ་རེད་མ་རེད། ཡ་རྐྱང་ཚར། ཨོ་ཡ། དེ། དམའ་འབེབས། དམའ་འབེབས་ལབ་ན་ཧ་གོ་ཡོད་དེ་འདྲ། ཧ་མ་གོ། མཚམས་སྐྱིད་ཧ་གོ་ཡོད། ཧ་གོ་མེད། ད་དམའ་འབེབས་ལབ་ང་ཚོ་འདི་རེད་ད་ཡང་། མི་སོ་སོ་ཏོག་ཙམ་ལྷབ་རྐྱང་འདྲ་བོ་ཡོད་ན་མི་གཞན་པ་ལྷབ་རྐྱང་མེད་རྐྱང་འདྲ་བོ་བྱས་ན་ད་ཁོ་ཅིག་མ་རབས་འདྲ་བོ་ལབ་ཡོད་ར། སོ་སོ་ཞི་བོ་ཡིན་མདོག་མདོག་ཞིག་མི་གཞན་པ་ཁོ་མ་རབས་འདྲ་བོ་ལབ་ཡོད་ར། འོ་འདི་ལ་དམའ་འབེབས་བྱེད་ལབ་རེད་ར། ཨོ་ཨོ། དམའ་འབེབས་བྱེད་ར་ནི་བཙལ། བཙལ་ལབ་འདི། དེ་ཧ་གོ་ཡོད། བཙལ་བ་ལབ་དེ་ཧ་གོ་ཡོད། མཚམས་སྐྱིད་ཧ་གོ་ཡོད། ཧ་གོ་ཡོད། ག་རེ་རེད་བཙལ་བ་ལབ། ཅ་ལག་ཅིག་བཙལ་བ། ཅ་ལག་བརླག་ཚར་ནས་བཙལ་བ། འདི་མ་རེད། ཅ་ལག་བརླག་ཚར་ནས་བཙལ་བ་ལབ་དེ་ང་ཚོ་བའུ་ཙ་ལ་བཙལ་ར། ད་ལྟ་འདི་ས་ཙ་བཏགས་སྩ་ལ་སྩལ་ལབ་དེ་ག་རེ་ལབ་ན་སངས་རྒྱས་ཀྱི་བཀའ་སྩལ། གོང་ས་མཆོག་གི་བཀའ་དེ་འདྲ་ཅིག་སྩལ་སོང་ལབ་ཅིག་འདུག་ཨོ་འདི་སྩལ། འདི་སྩལ་དེ་ལབ་རེད་ར། སངས་རྒྱས་བཀའ་སྩལ། སངས་རྒྱས་བཀའ་སྩལ་ལབ་ན་སངས་རྒྱས་ཀྱི་གསུང་རེད་ལབ་དགོས་རེད་ད་ལབ་ཡ་ར། སངས་རྒྱས་སྩལ། སངས་རྒྱས་བཀའ་སྩལ། ཡ་ཡ་ཡ། ད་ང་ཚོ་འདི་བྱེད་ར། ཨོ་ཡ་ད་ལྟ་འདི་ས་འགུལ་ཅན་ལབ་ས་ནས་ཚང་མ་ས་འགུལ་ཅན་ཚང་མ་བསྡོམས་ནས་ག་ཚོད་ཡོད་རེད་ལབ་ན། ཨ་ནི་ས་འགུལ་ཅན་11་ཡོད་རེད་ར། འདུག་མི་འདུག་ས་ཀ་བཏགས་སྐ། ས་ག་བཏགས་སྒ། ཡ་མ་གཅིག་ཀློག་དང་ཡ་དེ་དེ་དེ་ཐུབ་ཡོད། ཡ་མ་དེ་ཚང་མ་ཀློག་དང་གཅིག་གཅིག་ཀློག་དང་ཡ་དེ་ནི་པ། ས་ཀ་བཏགས་སྐ་ལ་ནི། དྲིན་འདི། མགྱོགས་པོ་མགྱོགས་པོ་ཅིག་ཀློག་དང་། ས་ང་བཏགས་སྔ། ས་ཉ་བཏགས་སྙ། ས་ཏ་བཏགས་སྟ། ས་ད་བཏགས་སྡ། ས་ན་བཏགས་སྣ། ས་པ་བཏགས་སྤ། ས་བ་བཏགས་སྦ། ས་མ་བཏགས་སྨ། ཨ་ནི་ས་ཙ་བཏགས་སྩ། ཨོ་ཡ་གོ་ལོས། ད་གང་ལྟར་འདི་ལ་ག་ལབ་ཀྱི་རེད། ས་འགུལ་ཅན་11་རེད་བ། ས་འགུལ་ཅན་11་ཡོད་རེད་བ། ཡ་ཡ་འོ་ཡ་འོ་ཡ། ད་གོ་ས་ང་ཚོ་མགོ་ཅན་གྱི་ཡི་གེ་ག་ཚོད་ཡོད་ལབ་ན་བོད་ཡི་གེ་ནང་ལོགས་ལ་མགོ་ཅན་ཡི་གེ་ག་ཚོད་ཡོད་ལབ་ན་གསུམ་ཡོད་རེད་ར། གསུམ་འདི་ག་རེ་ལབ་ན་ར་མགོ་ཅན། ལ་མགོ་ཅན། ས་མགོ་ཅན་རེད་བ། ཧ་གོ་སོང་། ད་འདི་མ་གཏོགས་ཡང་གཞན་པ་ཡོད་མ་རེད་ད་ལོ། ཡ་ཡ་ཡ་ཡ། ད་ཁྱེད་རང་ཚོ་དེ་རེད། ག་དེ་དེ་ཚོ་ཐུབ་ཚེ་ཡ་དེ་ཀུན་དགའ་བསྟན་རྣམ་རྒྱལ་ཤེས་ནས་ལས་དེ། ཀུན་དགའ་བསྟན་རྣམ་རྒྱལ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཡ་ཀུན་དགའ་བསྟན་རྣམ་རྒྱལ་ལགས། ཨ་ནི་ཀུན་དགའ་བསྟན་རྣམ་རྒྱལ་ལགས་གསར་པ་སླེབས་ཤག་གཞན་པ་སུ་སླེབས་ཤག་དེ་དེ་ལྟར་ནི་པར་ལགས། ཡ་ཡ་ད་ང་ཚོ་འདི་ཡིན་ད། ད་འདི་ག་ལ་བཤད་དེ་ཚང་མ་ལ་ད། འོག་གི་ཡི་གེ་དག་ཆ་མ་རེད། དག་ཏུ་དེ་ནང་དེ་ནང་། དྲིན་དེ་ལ་ན་ཧ་གོ་ཡེ། ཡ། ཨོ་ཡ། དེ་ཧ་གོ་ན་དེ་ཡིན་ད་ད་ཡ། གཅིག་ཀློག་ད། ང་། མགྱོགས་པོ་ཀློག་ཤག་འགྲིག་རེད། ཨ་ལེ། ང་བོད། མ་རེད་མ་རེད། དྲིན་དེ་ལབ་ན་ཁྱེད་རང་ཧ་གོ་ལབ་སོང་ཨ། ཨོ། ཧ་གོ་ལ་ཡིན། བོད་ད་བོད་ཨེ་འདྲ་ར། ཨོ་ད་ལྟ་རེད། ཨོ་ཡ། ཨོ་དུས་ལ་ཡ་ཡ། ང་། བ་ན་རོ་བོ་ད་བོད། བ་ཡ་བཏགས་བྱ་ང་བྱང་། ཤ་ར་ཤར་བྱང་ཤར། མའོ་ད་ན་རོ་མདོ། ས་ན་ས་མ་བཏགས་སྨ་ད་སྨད། ཨ་ནི་ནི་མ། ཆ་ན་རོ་ཆོ་ལ་ཆོལ། ཁ། ཁ་འ་གི་གུ་འི། ཁ་འ་གི་གུ་འི་ལ་འགྲིག་རང་། འི་ཨ་ལེ། ས་ཏ་བཏགས་སྟ་ག་སྟག། འ་འོག་ཚ་འགྲེང་བུ་ཚེ་ར་འཚེར། ཟ་འགྲེང་བུ་ཟེ་ར་ཟེར། བ་འོག་འ་གི་གུ་འི། ས། ཆ། ཞ་གི་གུ་ཞི་ག་ཞིག་ལ། ཞིག་ལ། ས་ཀ་བཏགས་སྐ། ཡ་བཏགས་ཡ་འགྲེང་བུ་སྐྱེ། ས་སྐྱེས་པ། ར་འགྲེང་བུ་རེ་ད་རེད། ཡ་ཡ་ཡག་པོ་ལགས། ད་ངས་ཁྱེད་རང་ཚོ་ད་གི་ཏེས་རེད་འདི། ཡི་གེ་འདི་ག་རེ་ལབ་ན་གོང་ས་མཆོག་གི་གསུང་ཅིག་ར་ག་ལ་ཅིག་ད་འདི་ཡང་ག་རེ་ལབ་ང་ཚོ་བྱམས་བརྩེ། བྱམས་བརྩེ་དགོས་ཡ་འདི་སྐོར་ལ་རེད་ར། ཨོ་ཡ། ད་ད་ལྟ་འདི་ག་རེ་ལབ་རེད་ཟེར་ན་དང་པོ་འདི་ང་འདི་གོང་ས་མཆོག་ར་རེད་མ་རེད། ང་ལབ་འདི་གོང་ས་མཆོག་ར། ང་གོང་ས་མཆོག་འཁྲུངས་ས་འདི་ག་རེ་ལབ་ན་བོད་བྱང་ཤར་མདོ་སྨད་ཆོལ་ཁ་ཡི་སྟག་འཚེར་ར། ཆོལ་ཁ་མདོ་སྨད་ཆོལ་ཁ་ལབ་ན་ང་ཚོ་བོད་ཆོལ་ཁ་གསུམ་ལབ་ན་ཤེས་ཀྱི་འདུག་མདོ་སྟོད་མདོ་སྨད་ཨ་ནི་ག་རེ་དབུས་གཙང་ལབ་ནས་མདོ་ཆོལ་ཁ་གསུམ། ཆོལ་ཁ་གསུམ་ནང་ལོགས་ནས་བོད་མདོ་སྨད་ཆོལ་ཁ་ཅིག་ར། ས་ཆ་མིང་འདི་ལ་ག་རེ་ལབ་ཀྱི་རེད་ལབ་ན་སྟག་འཚེར། གོང་ས་མཆོག་འཁྲུངས་ས་ས་ཆ་འདི་སྟག་འཚེར་ལབ་ཀྱི་རེད་ར། འོ་འདི་ལ་འཁྲུངས་པ་ཅིག་ར། ཡ་ཡ་ཡ་ཡ། ཨ་ནི་དེ་ཅི་ལ་མཚམས་ཅིག་ལ་འོ་འདི་ཀློག་དང་དེ་ཅི་ནི། སྟག་འཚེར་དུ་རིན། གཅིག་གཅིག་ཀློག་ཡ་རེད་ད། མགྲིན་འདི་བྱས་ནས། མགྲིན་འདི་ལ་དོན་དག་ཧ་གོ་ས་ཡིན། ཙམ་གྱིས་ཧ་གོ་ས་ཡིན། ཨའོ་པ་ར་ཏ་བཀྲ་ཤིས་བཅུ་དྲུག་ཨའོ་ཏ་འགྲེང་བུ་འདི་དང་འདི། མགྲིན་འདི་ལབ་ན་ཧ་གོ་ས་ཡིན་དོན་དག་སྦྱོར་ཀློག་རྒྱབ། མགྲིན་འདི་ལབ་ན་སྦྱོར་ཀློག་ལབ་ན་མགྲིན་འདི་ལབ་ན་ཡི་གེ་གཅིག་གཅིག་ཀློག་ཡ་དེ་ལབ་དགོས་རེད་ར། ས་ཏ་བཏགས་སྟ་ག་སྟག་ལབ་ནས་ཀློག་ཡ་དེ་ལ། ལགས། སྟག་འཚེར། ས་ཏ་བཏགས་སྟ་ག་སྟག་ཨའོ་ཚ་འགྲེང་བུ་ཚེ་ར་འཚེར། སྟག་འཚེར། ད་ཞབས་ཀྱུ་དུ། མཉམ་དུ་ཀློག་ཤག་འདྲི་ས་རེད། ད་ཞབས་ཀྱུ་དུ་ར་གི་གུ་རེ་ལ་ག་ཐོག་མ་ཀློག་ཤག་འདྲི་ས་རེད། ས་ཏ་བཏགས་སྟ་ག་སྟག་ཨའོ་ཚ་འགྲེང་བུ་ཚེ་ར་འཚེར། དུ། རི། ཐ་ན་རོ་ཐོ་ན་མཐོན་པོ། གནམ་ལ། ཟུག་པོ། ཟུག་པ་ཡི། ཀ་བ། ཨའོ་ད་ར་བཏགས་དྲ་བ་དང་། རྒྱུག་ཆུ་དང་། མ་ཤེལ་འདྲ་བ། གནམ་སྔོན་པོ་གཡུ་འདྲ་བ་ཡོད་ཅིང་། ད་སྟག་འཚེར་ལབ་ཡ་དེ་ག་རེ་རེད། ས་ཆ་རེད་བ། རེད་མ་རེད། རེད། སྟག་འཚེར་ན་ག་རེ་ཡོད་རེད་ལབ་ན་རི་མཐོན་པོ། རི་མཐོན་པོ་ཞེ་པོ་གནམ་ལ་ཟུག་པའི་ཀ་བ་འདྲ་བོ་ཡོད་རེད་ལབ་རེད། ཀ་བ་ལབ་ན་ཧ་གོ་ཡོད། ཀ་བ་ལབ་ན་ཧ་གོ་ཡོད། ཁང་པ་ནང་ལོགས་ལ་ཀ་བ་རིང་པོ་འདུག་ཀ་བ་ཐུང་ཐུང་འདུག་ལབ་ཡོད་ར། རེད་མ་རེད། ཨ་ལེ། ཨོ། རི་མཐོན་པོ་ཞེ་པོ་པའི་གནམ་ནང་ལོགས་རི་རྩེ་དེ་གནམ་ནང་ལོགས་ཡར་ཟུག་ཚང་གི་འདྲ་བོ་ཡོད་རེད། ཀ་བ་འདྲ་བོ་ནང་བཞིན་ཡོད་རེད་ལབ་དགོས་རེད་ད་ར། ཀ་བ་འདྲ་བོ། འདྲ་ལབ་ན་གོ་ར་ལའིཀ་ལབ་མ་རེད། ར། ཨ་ནི་རྒྱུག་ཆུ། རྒྱུག་ཆུ་དྭངས་མ་ཤེལ་འདྲ་བོ། ད་རྒྱུག་ཆུ་རྒྱུག་ཆུ་ལབ་ན་གོ་ར། ཨོ་ཧ་གོ་ཡོད། ཆུ་དེ་ད་དཔེར་ན་ང་ཚོ་རྒྱ་གར་ནང་ལོགས་འདྲ་བོ་ཡིན་ན་རྒྱུག་ཆུ་དེ་འདྲ་ཡོད་ན་ཡང་ཆུ་དེ་ས་འདྲ་བོ་ཆགས་བཙོག་པ་ཤུགས་ཆེན་ཆུ་ནང་ལོགས་ལ་ག་རེ་ཡོད་མེད་ཧ་གོ་མི་འདུག་ནང་འོག་ལ་རྡོ་ཡོད་མེད་ཉ་ཡོད་མེད་ཧ་གོ་མི་འདུག་ཡིན་ན་བོད་ནང་ལོགས་ཡོད་པའི་ཆུ་དེ་ཚོ་ག་རེ་དྭངས་མ་གཙང་མ། དྭངས་མ་ལབ་ཡ་དེ་གཙང་མ་ཞེ་པོ་ལབ་ར། འོ་གཙང་མ་ཡོད་དེ་ག་རེ་ཤེལ་འདྲ་བོ། ཤེལ་ལབ་ན་ཧ་གོ་ར་གི་ལཱས། གི་ལཱས་འདྲ་བོ་ཡིན་ན་ང་ཚོ་དེ་གི་ལཱས་གཅིག་ནང་ལོགས་ཆུ་བླུགས་བཞག་ཡིན་ན་མཐོང་གི་རེད། ཡང་མིན་ན་འདི་ནང་ལོགས་ཇ་བླུགས་བཞག་ཡིན་ན་ཕྱི་ལོགས་ནས་ལྟ་ན་མཐོང་གི་ཡོད་ར། རེད་མ་རེད། འོ་འདི་ནང་བཞིན་ཕ་ཡུལ་གྱི་རྒྱུག་ཆུ་དེ་ཚོ་གཙང་མ་ཞེ་པོ་ཡོད་རེད། ནང་ལོགས་མར་བལྟས་པ་ཡིན་ན་ནང་ལོགས་ཉ་འདུག་པས། ཡང་མིན་ན་རྡོ་འདྲ་བོ་དེ་ག་རེ་འདུག་ཧ་གོ་མཐོང་ཐུབ་ཀྱི་རེད་ལབ་ར། དེ་ནང་བཞིན་གནམ་སྔོན་པོ་གཡུ་འདྲ་བ། གཡུ་ལབ་ན་ཧ་གོ་ར། ང་ཚོ་ཁ་སང་འགྲོ་ཚར་མ་རེད། རེད་མ་རེད། གནམ་དེ་སྔོན་པོ་ཞེ་པོ་ཅིག་ཡོད་པ་བྱས་དེ་ག་རེ་འདྲ་བོ་ཡོད་རེད་ལབ་ན་གཡུ་དང་འདྲ་བོ་ཡོད་རེད་ལབ་རེད་རོ། ཧ་གོ་སོང་། ད་འདི་དོན་དག་གཙོ་བོ་མ་ཡིན་པ་གཙོ་བོ་དེ་ཡི་གེ་ཀློག་ཡ་དེ་ཅི། ཀུན་དགའ་དེ་རྣམ་རྒྱལ་ལགས་དེ་ཀློག་དང་ཡང་། འ་ན་རོ་འོག་ག་གི་གུ་གི། འོག་གི། ཡ་གི་གུ་ཡི། ག་འགྲེང་བུ་གེ། ཡི་གེ། ད་ག་དག་ག་ར་བཏགས་གྲ་ཞབས་ཀྱུ་གྲུ། ད། འའོ། པ་ར་བཏགས། འའོ་བ་ར་བཏགས། འའོ་པ་ར་བཏགས། འའོ་བ། འའོ་བ་ར། འའོ་བ་ར་བཏགས་དྲ་ཞབས་ཀྱུ་འདུ། འའོ་བ་ར་བཏགས་དྲ་ཞབས་ཀྱུ་འདུ། འའོ་ད་འགྲེང་བུ་དེ་ད་དེད། གའོ་ན་ང་གནང་། དེད་གནང་། ཡ་ཡ། ད་འདི་རེད། འདི་ཀློག་དང་ཡ། ད་འགྲེང་བུ་དེ་ར་དེར། ད་དེར། ཐ། ད་ཞབས་ཀྱུ་དུ་ང་དུང་། འའོ་ཟ་འགྲེང་བུ་ཟ་གི་གུ་ཟི་ག་ས་གཟིགས། འའོ་འཇ་འཇ། འའོ་ཇ་ར་དེ། ག་ས་འཇིག་ས་ཞབས་ཀྱུ་སུ། ར་ཞབས་ཀྱུ་རུ་ང་རུང་། སུ་རུང་། འའོ། བའོ། བའོ་བ་གི་བི། བའོ་བ་གི་གུ་བི། འའོ། བ་ར་བཏགས་བྲ་ན་རོ་བྲོ་ག་བྲོག་ཁ། ཁ་ཡ་བཏགས་ཁྱ། འགྲེང་གི་གུ་གི། ད་ང་དང་། ཁྱི་དང་། ར། ལ་ཞབས་ཀྱུ་ལུ་ག་ལུག་ར་ལུག་རྟ། ར་ད་བཏགས་རྟ། ཡ་ཡ། ད་རྟ་ཚིག་ལབ་དེ་རྟ་ལབ་དེ་དུས་ཚོད་ཅིག་ར། ལུག་ལབ་དེ་ཅིག་ར། དེ་འདྲ་ཡོད་རེད་ལབ་ཡིན། འབྲོག་ཁྱི་ལབ་ཧ་གོ་ར། འབྲོག་ར། ཁྱི་ལབ་དེ་ཧ་གོ་ར། ཡ་ཡ། ཨ་ནི་འཛམ་ཤེས་ལགས་འདི་ཀློག་དང་། ཡ། ཨ་ནི། སྡིག་པ་ར་ཙ། བྱ་སྟེ། བ་ཕྱུགས་སོགས་སེམས་ཅན་མང་པོ་ཡོད། ཡ་ལབ་ན་ཧ་གོ་ར། ཧ་གོ་ཡོད། སྡིག་པ་ར་ཙ་ལབ་ན་ཧ་གོ་ཡོད། སྡིག་པ་ར་ཙ། འབུ་འདྲ་བོ་ཅིག་ར། རྐང་ལག་མང་པོ་འདྲ་བོ་ཡོད་རྒྱུ་ཞིག་ར། སོ་བརྒྱབ་ན་ང་ཚོ་དུག་ལ། Scorpion. ང་འདི་ག་རེ་ཧ་འོང་སེམས་ཅན་དྲན་པ་ཅིག་ཤི། ད་འདི་རྗེས་ལ་ངས་རྗེས་ལ་པར་ཡོད་ར། རྗེས་ལ་བསྟན་གི། ད་ལྟ་འདི་ནང་མི་འདུག་རྗེས་ལ་མཐོང་གི་རེད་ར། ཨ་ནི་བྱ་དེ་ལབ་དེ་ད་ཧ་གོ་ར། བྱ་དེ་དང་བ་ཕྱུགས་ལབ་དེ་ཧ་གོ་ར། རེད་མ་རེད། རེད། ཡ། ད་དེ་སེམས་ཅན་མང་པོ་ཡོད་རེད་ལབ། ད་དེ་གོང་ས་མཆོག་འཁྲུངས་ས་གི་ས་ཆ་དེ་ལ་ལབ་དགོས་རེད་ར། ས་ཆ་དེ་ངོ་སྤྲོད་བྱེད་དགོས་རེད་ར། ཨ་ནི་དེ་ད་གོང་ས་མཆོག་ནང་དེ་དེ་རེད། ད་བོད་ནང་དེ་ཁང་པ་དེ་འདྲ་ཡོད། ཁང་པ་ག་འདྲ་འདུག་ཁང་པ་ཡག་པོ་དེ། ཡ་ཏིང་བཟང་མོ་ལ་དེ་ཀློག་དང་། ངའི་ཁྱིམ་ཚང་ནི་ཨ་མའི་སྐྱེས་རི། རི་གཤམ་དུ་ཡོད་པ་དང་། ཡ་ཡ། ཨན་ཏི་ཚུ་ཐུབ་ལ་ཁ་འགྲོ་སོང་། ད་ཏི་ཚུ་ཐུབ་ལ་ཁ་འགྲོ་སོང་། ཏི་ཚུ་ཐུབ་ལ་ལ་སོང་སོང་ཡིན། ཏི་ཚུ་ཐུབ་ལ་འགྲོ་སོང་ཟེར། བཀྲ་ཤིས་སྒྲོན་ལགས། བཀྲ་ཤིས་སྒྲོན་ལགས། ཡོད་ས་མ་རེད། ཡ་ཡ་ནི་མཚམས་ཤིག་ལ་འདི་ཀློག་དང་ཡ། རི་དེ་གཞན་ཀུན་ལས་མཐོ་བ་དང་གནམ་ལ་ཟུག་པ་ལྟ་བུ་ཡོད། ཏིང་བཟང་མོ་ལགས་དང་པོ་འདི་ཧ་གོ་སོང་། ཏིང་བཟང་མོ་ལགས་ཁྱེད་རང་ཀློག་ཡ་འདི་དོན་དག་ཧ་གོ་སོང་། མཚམས་ཤིག་ཁྱེད་རང་གིས་ཁྱེད་རང་ཀློག་ཡ་འདི་དོན་དག་ཧ་གོ་འདི་ད་ར། ཏིང་བཟང་མོ་ཡིས་ཁྱེད་རང་ཀློག་ཡ་འདི་དོན་དག་འདི་ཧ་གོ་སོང་འདི། ལ། ང་ལབ་ཡ་འདི་སུ་ལ་གོ་དགོས་རེད། ང་ལ། ང་ལ་ང་ཚོ་ད་ལྟ་སུ་སྐོར་སྐད་ཆ་བཤད་དགོས་རེད། གོང་ས་མཆོག་སྐོར་སྐད་ཆ་བཤད་དགོས་ར། རེད་མ་རེད། ཨོ་ཡ། ང་ལབ་ཡ་འདི་གོང་ས་མཆོག་ཅིག་ར། ཁྱིམ་ཚང་ལབ་ན་ཧ་གོ་ར། Yeah, neighborhood ལབ་ར། Neighborhood, like, ཁྱིམ། ང་ཁྱིམ་ཚང་ལབ་ན་family། ངའི་ཁྱིམ་ཚང་ལབ་ན་my family། ཨ་ནི་འདི་ནི་neighborhood ལོ། མ་རེད། ངའི་ཁྱིམ་ཚང་། ཁྱིམ་མཚེས་ལབ་རེད་ད། རོགས་པ་དེ་ལ་ཡིན་པས། ཨོ་ཨོ། འདི་ལ་ཁྱིམ་མཚེས་ལབ་རེད་ར། ད་འདི་ལ་ཁྱིམ་ཚང་ལབ་ན་my family། ཨ་ལེ་ཡ། ར། ངའི་ཁྱིམ་ཚང་ལབ་ན་ངའི་my family ར། My family ག་ལ་ཡོད་ལབ་ན། ཨ་མི་ཅི་རི་ལབ་ན་རི་གཅིག་གི་མིང་རེད་ར། ཨ་མི་ཅི་རི་ལབ་ན་རི་གཅིག་གི་མིང་རེད་ར། ཨོ། རི་དེའི་གཤམ་དེ་ལབ་ན་རི་གཅིག་ཡོད་པ་ཅིག་རི་དེ་གི་འོག་དེ་ལ་ཡོད་རེད་ལབ་དགོས་རེད་ད་ནང་དེ་ར། ཨོ། ཨོ་ཡ། ཨ་ནི་ཙམ་ཅིག་ལྷག་གོ་སེ་དེ། ཁྱེད་རང་ལོ་ཡི་དེ་དེ་འདྲ་ཧ་གོ་སེ། ཡག་པོ་ཡག་པོ་གོ་སོང་མ་སི། ཡ། དེ་ག་རེ་ག་རེ་ཧ་གོ་མ་སི་ཡ། དེ་ན་ཚིག་རེ་རེ་བྱས་ན་ཚང་མ་ཧ་གོ་དེ། ཧ་གོ་མེད། རི་དེ་ལ་ཡ་དེ་ཧ་གོ་སེ། རི་དེ་ལབ་ན་འདི་རི་འདི་ལ་ར། རི་དེ་ལབ་ན་ད་ལྟ་དེ་སྐད་ཤེས་ཚར་བ་ར། ཨ་ནི་ཨ་མི་ཅི་རི་རི་དེ་ལབ་དགོས་རེད་ར། ཨ་ནི་གཞན་ལབ་ན་ཧ་གོ་རེད་ཨ་ནི། གཞན། གཞན་ལབ་ན་ཧ་གོ་མེད། གཞན་ལབ་ན་འགྲམ་ལ། མ་རེད། གའུ་ཤ་ན་གཞན། ང་དང་ཁྱེད་རང་དང་ཁྱེད་རང་ལས་གཞན་པ་མི་གཞན་པ་ལབ་གི་མི་འདུག་ང་ཚོ་མི་གཞན་པ་ལབ་གི་མི་འདུག་སོ་སོ་དང་མི་གཞན་པ། ད་ཅ་ལག་འདི་ཚོ་གཅིག་པ་རྒྱག་རེད། ཅ་ལག་དང་རི་གཅིག་ཡོད་ན་དེ་ལས་གཞན་པ་ཚང་མ་རོ། གཞན་ལ་ཧ་གོ་སོང་། ཧ་གོ་སོང་། ཀུན་ལ་ཡི་ཧ་གོ་ཡ། ཧ་གོ་མེད། ཀུན་ལ་ཡི་ཧ་གོ་ཡ། ཀུན་ལ་ཡི་དེ་ཆ་ཚང་བ་ར། ཚང་མ་ལ་གོ་གོ་ར། ཨ་ལེ། ད་ཨ་ནི་ལ་རི་དེ་རི་གཞན་པ་ལས་རི་ཚང་མ་ལས་ར། རི་ཀུན་ལས་ལབ་ན་རི་ཚང་མ་དེ་ལས་མཐོ་བ་ལབ་ན་ཧ་གོ་ར་ཨ་ནི། མཐོ་བ་ཧ་གོ་ཡོད། ཨ་ནི་མ་ཨ་མི་ཅི་རི་ལབ་ནི་རི་གཅིག་དང་རི་དེ་རི་གཞན་པ་ཀུན་ལས་མཐོ་བ་རེད་ལབ་དགོས་རེད་ར། ཨོ་ཨོ། ཧ་གོ་སོང་ར། མཐོ་བ་དང་། གནམ་ལ་ཟུག་པ་ལྟ་བུའི། གནམ་ལ་ཟུག་པ་ལབ་ན་ཧ་གོ་ར། གནམ་ནང་ལོགས་ཡ་འཛུལ་ས་འགྱོ་འདྲ་བོ་ལབ་དགོས་རེད་ད། ར། ཨོ་ཨོ། ཡ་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 ཡ། ད་ནི་ང་ཚོ་ཕལ་ཆེར་འདི་ཐ་མ་ཡིན་རེད། ཐ་མ་རེད་ཤག་ཡ་ད་དེ་རིང་བསླབ་ཚིག་ད་ག་རང་ཚར་བ་ཅིག་ར། ཡ་ཡ་ཡ་ཡ། ཨ་ནི་དེ་རིང་མི་དེ་མི་གཉིས་གསུམ་མ་གཏོགས་མི་འདུག་ཨ་ནི་ཁྱེད་ཚོ། ཡིན་ན་ཡང་དེ་ཚང་མ་དང་ཙམ་ཅིག་ཨ་ནི་བསྟན་འཛིན་མཐུ་སྟོབས་དེ་ཀུན་དགའ། ཚང་མ་ཡག་པོ་བྱུང་སོང་ར། ཐུགས་རྗེ་གནང་། ཨ་ནི་ང་ཚོ་བསླབ་ཚིག་ད་ག་རང་བཞག་དགོས་ར། ཨ་ནི་སང་ཉིན་མཇལ་ཡ་མ་རེད། ཨོ་ཨོ། ཐུགས་རྗེ་གནང་། ཡ་ཡ། ཨ་ནི་ཚང་མ་ཚེ་རིང་ལོ། སང་ཉིན་མཇལ་ཡོང་། ཨོ་ཡ། ཨ་ནི་ཚང་མ་ཚེ་རིང་།